གསར་དུ་བསྐོ་བཞག་བྱུང་བའི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་གསུང་ཡས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་མཁན་པོའི་ཕྱག་རྟགས་བཀའ་ཡིག་ཕེབས་པའི་ནང་། འཁོད་དོན་ལ་གྲྭ་ཚང་གི་སྔར་ཡོད་བཤད་སྒྲུབ་འཆད་ཉན་རྒྱུན་སྐྱོང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་དང་མཐུན་པར་ཁོང་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཡང་སྒོས་སེར་བྱེས་གྲྭ་ཚང་གི་བཤད་སྒྲུབ་འཆད་ཉན་གྱིས་མཚོན་པའི་གྲྭ་ཚང་གི་ཆོས་སྲིད་གཉིས་ཀྱི་མཛད་འགན་ཐོག་ལྷག་བསམ་རྣམ་དག་གིས་ཞབས་ཞུ་བསྒྲུབ་རྒྱུའི་ཀུན་སློང་ཡོད་སྐོར་གསུངས་གནང་བྱུང་། ཨ་ནི་སྤྱི་བཏང་ནས་ད་མི་མཁན་པོ་སོ་སོ་ལས་དང་སྐལ་བ་ར་ད་ད་ལྟ་ཡོང་བ་མ་གཏོགས་ད་དེ་འདྲའི་ཞེ་པོ་ཅིག་ག་རེ་ཟེར་རེད་པས། ད་མཁན་པོ་ཁས་བསམ་ཞེ་པོ་དགའ་ཚོར་བྱུང་ཡས་དང་དེ་འདྲའི་དཔེ་གལ་བྱུང་མ་སོང་རེད་བ། ཡིན་ནའང་ད་རྒྱ་སོ་སོ་གི་ད་ལྟ་ད་འདུག་ཁྱད་མཚར་བ་རེད། ཕྱག་རྟགས་གནང་བ་རེད། ཡིན་ནའང་དེ་འདི་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བཀའ་དགོངས་དང་མཐུན་པ་དེ་ནི་སོ་སོའི་ངོས་ནས་ད་ག་རེ་ཟེར་ད་གྲྭ་ཚང་འདི་གི་བསྟན་པ་སྤྱི་རེད། ཡང་སྒོས་གྲྭ་ཚང་འདི་གི་དེ་ནི་ཆོས་སྲིད་གང་གི་ཐོག་ལ་ཡིན་ན་ད་བསམ་པ་རྣམ་དག་ཁོ་ནས་དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཞབས་ཞུ་ཅིག་གང་ཐུབ་ཐུབ་ཞུ་དགོས་བསམ་པའི་ཀུན་སློང་དེ་འདྲ་ཞིག་ཡོད་ལགས། ཁོང་གིས་མུ་མཐུད་གསུངས་དོན་ལ། དེ་སྔ་མཁན་ཐོག་གོང་མ་རྣམས་ཀྱིས་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གིས་གང་ཐུབ་གནང་ཡོད་ཀྱང་། གདན་ས་གྲྭ་ཚང་ཁག་ནས་དཔལ་ནཱ་ལེནྡྲའི་ཤེས་ཡོན་བསྟི་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་ཀྱང་། རྒྱལ་སྤྱིའི་ནང་དེ་དག་གི་ལག་འཁྱེར་ངོས་འཛིན་ཐོབ་མེད་དུས། ལག་འཁྱེར་དེ་དག་ངོས་འཛིན་ཐོབ་ཐབས་སུ་༸གོང་ས་མཆོག་གི་བཀའ་དགོངས་ལྟར། རྒྱ་གར་མཐོ་སློབ་ཁང་ཁག་དང་འབྲེལ་བ་གནང་རྒྱུ་དང་། ༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་བྱུང་། ད་འདི་གཙོ་བོ་ངས་ད་སྤྱི་བཏང་མི་ག་རེ་ཟེར་རེད། ད་མཁན་པོ་གོང་མ་ཚང་མ་གིས་གང་ཐུབ་ཐུབ་གནང་ཡོད་ར། རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཟེར་ན་དེང་སང་ད་ང་ཚོ་དགོན་པ་ཆེན་པོ་དེ་ཚོ་དཔེ་དངོས་གནས་ཤེས་ཡོན་བསྟི་གནས་དཔལ་ནཱ་ལེནྡྲ་གི་དེ་ནི་ལྟ་གྲུབ་སྦྱང་ས་གི་ཞེ་པོ་ཅིག་རེད་དེ། འདི་ག་རེ་ཟེར་དགོས་རེད། དེ་ནི་ད་རྒྱལ་སྤྱིའི་ནང་ལ་པ་ལག་འཁྱེར་དེ་ཚད་ལྡན་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། འོ་འདི་མ་ཡོང་ཡང་ད་རྒྱལ་བ་རིན་པོ་ཆེ་གིས་དེ་ནི་མཐོ་རིམ་སློབ་གྲྭ་ཁག་དང་འབྲེལ་བ་བྱེད་དགོས་འདུག་བཀའ་ཡང་ཡང་ཕེབས་ཡོད་རེད། འོ་འདི་ཕེབས་པ་ཡིན་ཙང་ད་འདི་འདྲའི་ཐོག་ལ་དེ་ནི་ཤུགས་རྒྱག་ཡས་དང་། གཞན་ཡང་ད་རིང་མཁན་པོའི་ཁྲི་འདོན་མཛད་སྒོའི་ཐོག་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱི་དྲུང་ཡིག་ངག་དབང་སེམས་དཔའ་ལགས་ཀྱིས་གསུངས་དོན་ལ། ད་ལན་སེར་བྱེས་གྲྭ་ཚང་གི་མཁན་པོ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ནས་རྒྱ་གར་བྱང་ཤར་མོན་ཁུལ་ནས་གདན་ས་གྲྭ་ཚང་ཁག་ནས་མཁན་པོ་འཁོད་པ་ཐོག་མ་དེ་ཆགས་ཀྱི་ཡོད་དུས་དགའ་སྤོབས་འདུག་ཅེས་གསུངས་ཀྱི་འདུག། གཙོ་བོ་དེ་ད་མོན་ཕྱོགས་ཀྱི་ལབ་ན་ད་གདན་ས་གསུམ་སེ་ར་བྱེས་དགའ་ལྡན་འབྲས་སྤུངས་གསུམ་ལ་ད་མོན་པའི་མཁན་རིན་པོ་ཆེ་འདྲ་བོ་ཞིག་ད་ཐེངས་དང་པོ་འདྲ་བོ་ཞིག་ད་དེ་བ་འཁེལ་བ་ཡིན་ཙང་། དེ་ནས་ད་མོན་ཕྱོགས་ཀྱི་ཐོག་ནས་པའི་སྤོབས་པ་སྐྱེ་གཅིག་དང་། ཨ་ནི་སྐལ་བ་བཟང་པོ་ཞེ་པོ་ཞིག་དེ་བྱས་བྱས་ཨ་ནི་དེ་ལས་ལས་དགོས་བྱས། དེ་མཚུངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་མཁན་པོ་གསར་པར་འཚམས་འདྲི་དང་འབྲེལ་ཁོང་གིས་མཁན་པོའི་ཐུགས་འགན་བཞེས་རིང་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་འཚམས་འདྲིའི་ཕྱག་བྲིས་ཤིག་གནང་འདུག། ད་ཁོ་རང་ཐོག་ནས་ཡིན་ན་ད་དཔེར་ན་དེ་ད་མོན་པ་འདྲ་བོ་ཅིག་ད་ཐེངས་དང་པོ་འདྲ་བོ་ཅིག་མཁན་པོ་ཆགས་པ་དེ་ལ་ཨ་ནི་སྤོབས་པ་ཡོད། དེ་མིན་པའི་གི་ཡང་ད་ཧི་མ་ལ་ཡན་རིན་ཆེན་རེད། ཨ་ནི་དམིགས་བསལ་གྱི་ད་མོན་ཕྱོགས་དང་དུ་བ་ལ་ད་སྤྱི་བཏང་ད་ནང་པའི་ཆོས་རེད། དར་བཞིན་དར་བཞིན་པ་རེད་དེ། ད་ད་དུང་ཡིན་ན་ཡང་ད་མཁན་རིན་པོ་ཆེ་ཚར་བའི་རྗེས་ལ་དེ་ནས་དེ་མྱུར་ནས་མྱུར་དུ་དེ་མིན་པའི་གང་ཚང་མ་ལ་ལུང་པ་ཚང་མ་ལ་ནི་བདེ་སྐྱིད་དང་ཆ་ཚང་ཡོང་བའི་རེ་བ་ཡོད་ཅེས། དེ་མིན་ད་རིང་མཁན་རིན་པོ་ཆེ་ཁྲི་འདོན་མཛད་སྒོའི་ཐོག་སྦེལ་ཀོབ་གཞིས་ཁོངས་ཀྱི་ལས་སྣེ་དང་ཕྱོགས་མཐའ་ཁག་དང་། དེ་བཞིན་མོན་ཁུལ་ནས་མི་མང་མི་ཉུང་ཞིག་བཅར་གནང་འདུག། གཞི་རྩའི་སེར་བྱེས་གྲྭ་ཚང་གི་གསར་དུ་བསྐོ་གཞག་བྱུང་བའི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ནས་ཕྱི་ལོ་1962་ལོར་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་འཁྲུངས་ཤིང་། ཁོང་དགུང་ལོ་8་ལ་ཕེབས་པའི་སྐབས་སེར་བྱེས་གྲྭ་ཚང་གི་ཆོས་སྒོར་ཞུགས་ཏེ་དགུང་ལོ་13་ལ་ཕེབས་པའི་སྐབས་གཞུང་ཆེན་བཀའ་པོད་ལྔ་ཐོས་བསམ་སློབ་གཉེར་གནང་འགོ་བཙུགས་ཏེ། དཔེ་ཁྲིད་མཁན་རྒྱུད་སྨད་མཁན་ཟུར་རིན་པོ་ཆེ་རྒན་རྡོ་རྗེ་བཀྲ་ཤིས་མཆོག་གིས་གཙོས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་མཛད་དེ།